རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། 2023ཟླ་བ་9པའི་ཚེས་22རེས་གཟའ་པ་སངས་ཀྱི་ཉིན་སྔ་དྲོའི་ཕྱག་ཚོད་9དང་ཕྱེད་ཀའི་ཐོག་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་བཞི་པ་དེ། བཅའ་ཁྲིམས་དོན་ཚན་49འི་ནང་གསེས་དང་པོའི་དགོངས་དོན་བཞིན་རྩ་འབོར་གསུམ་ཆ་གཉིས་མ་ལོངས་པར་གྲོས་ཚོགས་ཚོགས་ཐུབ་པ་བྱུང་མེད་པ་དང་། དེ་བཞིན་ཁ་སང་བོད་ཀྱི་དུས་བབ་ཀྱི་གནས་ཚུལ་སྤེལ་གསལ་ལྟར་ན། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་ཚོགས་མ་ཐུབ་པར་བཀའ་ཤག་ལ་འགན་འཁྲི་གང་ཡང་མེད་སྐོར་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དེ་རིང་དངོས་གནས་བྱས་ན་སྐབས་17པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་གི་ལས་ཉིན་བཞི་པ་ཆགས་བསྡད་རེད། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཐོག་ནས་དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་དེ་གཙང་མ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས་དེ་ད་ནང་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི་ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་49གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ད་ལས་དོན་བརྩམས་ཆོག་གི་མི་འདུག་ཨ་ནི་དེའི་སྐབས་སུ་ལས་དོན་བརྩམས་ཆོག་པའི་གི་གནས་སྟངས་ག་འདྲ་ཆགས་སོང་ན་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད་ཚང་མ་ལ་ལན་ཕུལ་གྱི་ཡིན་ཟེར་ཞུ་ཡ་ཡིན། ད་མཐའ་མའི་བབས་ས་འདྲ་བོ་འདི་ཨོ་ཙི་བབས་ཐུབ་སོང་བསམ་བསམ་འདྲ་བོ་ཞིག་དང་། ད་རིང་ལས་རིམ་ཡོད་ཤག་འདྲ་བོ་བྱས་བྱས་བཀའ་བློན་ཚང་མ་འདུག་སེ་བཅར་བ་རེད། འདི་ད་ཡང་རྒྱ་ཆེ་མི་མང་དང་འབྲེལ་བ་ཡོད་གནད་དོན་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པའི་སོང་ཙང་། ད་ལྟ་ཁྱེད་ཚོས་བཅར་འདྲི་གནང་བའི་སྐབས་དེ་ནི་ཡང་ཅིག་མ་ཞུ་རང་ཞུ་ཅིག་ཆགས་འགྲོ་གི་འདུག་གཞན་པ་ཞུ་ཡས་ཀྱི་འདོད་པ་ཞེ་དྲག་མེད། ད་དོན་དག་འདི་ག་རེ་རེད་ཟེར་ན། ད་རང་ཞོགས་ཀས་བཀུར་འོས་སྤྱི་འཐུས་བཞི་དཔལ་ལྡན་ཚོགས་གཙོ་གཞོན་རྩར་བཅར་ཤག་ད་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཚོགས་ནང་ལ་གསལ་བསྒྲགས་གནང་བ་དང་གཅིག་པ་ད་ག་རང་རེད། གང་ལྟར་གནས་ཚུལ་འདི་བདེ་སྲུང་ལས་ཁུངས་ཀྱིས་གསལ་པོ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལ་བཅར་ཐུབ་ས་མ་རེད་ཞེས་གསུང་ཡ་དེ་རེད། ང་ཚོའི་གི་ཁ་སང་གྲོས་ཚོགས་ནང་ལོགས་ལ་ཁས་ལེན་བྱས་ཡ་དེ་ད་ག་རང་རེད། བདེ་སྲུང་ལས་ཁུངས་ངོས་ནས་གཙང་མ་བཟོ་ཡ་ལ་ཡ་དེ་གནས་ཚུལ་རྩོད་ཞིབ་བྱེད་ཡ་ཆ་ཚང་ཅིག་བྱེད་ཀྱི་ཡིན། ཡིན་ནའི་འདི་ཁུངས་འདི་ཁོ་གཞན་པ་ཅིག་ནས་ཡོང་གི་ཡོད་དུས་ཙམ་པ་དེ་གཞན་དབང་སྟབས་བསྟུན་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁུངས་ད་ག་རང་ནས་ང་ཚོ་ཅིག་དཔང་རྟགས་ཡོད་ན་ཡོད་དང་མེད་ན་མེད་ཀྱི་གསལ་པོ་ཅིག་མ་ཆགས་ཀྱི་བར་དུ། ཨ་ནི་ང་ཚོས་དུས་ཚོད་དེ་འགོར་སྲིད་པ་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་དེ་མུ་མཐུད་ནས་འགྲོ་ཐུབ་པ་ཡིན་ན་ཞེས་ནི་འདི་ཞུ་ཡས་ཀྱི་གནས་སྟངས་དེ་འདུག་བཞིན་ཆགས་པ་རེད། ད་དེ་ཡིན་དུས་ད་རང་ཞོགས་ཀས་གྲོས་ཚོགས་ཚོགས། གྲོས་ཚོགས་ཡར་འཛོམས། ཨ་ནི་གྲུབ་ཆ་མ་ཚང་བའི་སོང་ཙང་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པ་རེད། དེ་ནས་བཀའ་ཤག་ང་ཚོ་གོ་བསྡུར་བྱས་པ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་གཞོན་གཉིས་ཀྱིས་མར་བདེ་སྲུང་བཀའ་བློན་མཆོག་བཀའ་འགུག་ཅིག་གནང་སོང་ནས་ནི་བདེ་སྲུང་བཀའ་བློན་དང་དྲུང་ཆེ་མར་བཅར་བ་རེད། ཁོང་རྣམ་པ་ཚོས་ཀྱིས་ཨ་ནི་ད་རང་ཞོགས་ཀས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་ནས་ག་རེ་གསུངས་པ་དེ་གས་དེ་བསྐྱར་ལྡབ་གནང་ཡ་དང་། ཨ་ནི་ད་ང་ཚོ་ལ་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་འཛིན་སྐྱོང་གི་འགན་ཅིག་འཁྱེར་དགོས་རེད་བ། བྱས་ཙང་གྲོས་ཚོགས་ཀྱི་བཀའ་ཡིན་ན། ཚོགས་གཙོ་གཞོན་གྱི་ལམ་སྟོན་ཡིན་ན་ག་རེ་ཡིན་ན་དེ་ང་ཚོ་གསལ་པོ་ཅིག་བཟོས་པའི་ཐོག་ནས་དེ་ཚོགས་གཙོ་གཞོན་གྱི་ལམ་སྟོན་གྱི་ངོ་བོ་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་གནས་ཚུལ་དེ་ག་ཚོད་ཐུབ་ཐུབ་ཅིག་དང་གང་མགྱོགས་མགྱོགས་ཅིག་གཙང་མ་བཟོ་དགོས་ཡ་གི་དེ་ལམ་སྟོན་ཕེབས་ཀྱི་འདུག་དེ་ཡིན་པ་སོང་ཙང་ང་ཚོ་གྲོས་ཚོགས་ཀྱི་མི་ཚོགས་གཙོ་གཉིས་བཀའ་བརྩིས་བྱས་ང་ཚོའི་ངོས་ནས་གང་མགྱོགས་མགྱོགས་ཅིག་བྱེད་ཡ་གི་དེ་བྱེད་བསྡད་ཡོད། དེའི་རྗེས་ལ་བཀའ་ཤག་ལྷན་རྒྱས་དཔལ་ལྡན་ཚོགས་གཙོ་གཞོན་རྩར་བཅར་བ་ཡིན། བཅར་བྱས་ག་རེ་གསལ་པོ་ཞུས་པ་ཡིན་བྱས་པ་ཡིན་ན། ཁ་སང་བར་དུ་གི་གནས་སྟངས་འདི་ལ་ང་ཚོ་ཡག་ཐག་ཆོད་ཅིག་བྱུང་སོང་བསམ་བསམ་འདྲ་བོ་ཞིག་དང་། ད་རིང་གྲོས་ཚོགས་མུ་མཐུད་ནས་འགྲོ་ཐུབ་ཡག་གི་གནས་བབ་ཅིག་ཡོང་གི་ཡོད་པ་ཅིག་ལ་ལྟ་ནས་ང་ཚོ་ད་རང་ཞོགས་ཀས་བཅར་བ་རེད། ད་རང་ཞོགས་ཀས་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་བཀའ་འགུག་གནང་བ་རེད། དེའི་རྗེས་ལ་ད་ང་ཚོ་གསལ་པོ་བཟོ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་འགན་དེ་བཀའ་ཤག་ལ་རྩ་བ་ཉིད་ནས་མེད་ད་ཟེར་ནས་དེ་ང་ཚོ་གསལ་པོ་ཞེ་པོ་ཅིག་བཟོ་གི་ཡིན། ག་རེ་ཟེར་ན་གྲོས་ཚོགས་ནང་ལོགས་ལ་སྐྱོན་འཛུགས་བྱེད་མཁན་དེ་བཀའ་ཤག་མ་རེད། གྲོས་ཚོགས་ནང་ལོགས་ལ་སླེབས་དགོས་ཡའི་རྒྱུ་མཚན་དེ་བཀའ་ཤག་ཆགས་ཀྱི་ཡོད་མ་རེད། འབྲེལ་ཡོད་ བཀུར་འོས་སྤྱི་འཐུས་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འདི་གི་དངོས་གནས་བྱས་ན་ཁུངས་སྐྱེལ་བྱེད་ཡག་གི་འགན་འདི་བཀའ་ཤག་ལ་ཡོད་མ་རེད། བཀའ་ཤག་གི་ངོས་ནས་གསང་ཉུལ་བྱས་པ་རེད། གཅིག་བྱས་པ་རེད། གཉིས་བྱས་པ་རེད་ཟེར་ནས་གྲོས་ཚོགས་ནང་ལོགས་ལ་བདེ་སྲུང་བཀའ་བློན་གྱི་ཞལ་ནས་ཐོན་ཡོད་མ་རེད་ལ། ངས་སྲིད་སྐྱོང་ཁ་ནས་ཐོན་ཡོད་མ་རེད། ང་གཉིས་གཉིས་མ་གཏོགས་སྐད་ཆ་བཤད་ཡས་མེད། དེ་ཡིན་པ་སོང་ཙང་ཁ་སང་གནད་དོན་འདི་གསལ་པོ་མ་ཆགས་བར་དུ་སུ་གཅིག་ནག་པོ་ཆགས་ཡག་གི་སྐད་ཆ་དེ་ཡོད་མ་རེད། ད་དེ་ཁོ་གསལ་པོ་ཆགས་ཡག་ལ་དུས་ཚོད་དེ་འགོར་སྲིད་པ་རེད་བ། དེའི་བར་དེ་ལ་གྲོས་ཚོགས་ཚོགས་བྱས་ལས་དོན་སྒྲུབ་པ་ཡིན་ན་ང་ཚོ་སྤྱི་པ་ལ་འགན་ཅིག་མཉམ་དུ་འཁྱེར་བྱས་འགྲོ་ཐུབ་ཀྱི་ཡོད་རེད། ད་ལྟ་ད་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ད་ལྟ་གསུངས་བཞག་པ་དེ་ད་ག་རང་གནས་ཀྱི་ཡིན། ང་ཚོ་གྲོས་ཚོགས་ཚོགས་ཐུབ་ས་མ་རེད་ཟེར་ནས་བཅར་གྱི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ད་འདིའི་གྲུབ་འབྲས་ད་ལྟ་ང་ཚོ་རྩོད་ཞིབ་བྱས་པའི་གི་ཨ་ནི་གྲུབ་འབྲས་དེ་ཆ་ཚང་ཅིག་ཉི་མ་གཅིག་གཉིས་གསུམ་ག་ཚོད་འགོར་གྱི་ཡོད་པ་ཡིན་ནའི་ང་ཚོ་གང་མགྱོགས་མགྱོགས་འབད་བརྩོན་ཞུ་བསྡད་ཡོད། ཨ་ནི་དེའི་ཐོག་ལ་ཡང་ཨ་ནི་ཅིག་གྲུབ་འབྲས་ཐོན་པ་དང་ཨ་ནི་གནས་ཚུལ་གསལ་པོ་ཆགས་ཡག་གི་རེ་བ་ཡོད་རེད་ཞེས་ཞུ་ཡ་ཡིན། གྲོས་ཚོགས་དེ་འདྲའི་ཚོགས་མ་ཐུབ་པ་དེ་འདྲའི་ལྷག་བསྡད་ན་འཛིན་སྐྱོང་གི་ལས་དོན་ལ་དོ་ཕོག་ག་རེ་བྱུང་ཡོད། ད་སྤྱིར་བཏང་གི་ད་ལྟའི་གྲོས་ཚོགས་འདི་ལས་བསྡོམས་སྐོར་རེད། བྱས་ཙང་2022་23་གི་ད་2023་གི་སྤྱི་ཟླ་4་པའི་ཚེས་1་ནས་བྱས་ནས་22་གི་སྤྱི་ཟླ་4་པའི་ཚེས་1་ནས་བྱས་ནས་23་གི་3་པའི་31་གི་བར་དུ་ལས་བསྡོམས་རེད། འདས་པའི་གི་ལས་ཀ་བྱས་ཟིན་པའི་སྐོར་ལ་ད་མང་ཚོགས་ཀྱིས་མཁྱེན་དགོས་ཡ་དང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་མཁྱེན་པའི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་བདེ་དོན་དང་ཆབ་སྲིད་ཀྱི་ལས་དོན་ཚོ་ག་འདྲས་སྒྲུབ་ཀྱི་ཡོད་མེད་འདི་གྲོས་ཚོགས་ལ་འགན་འཁུར་བའི་ཐོག་ནས་མང་ཚོགས་ལ་འགན་འཁུར་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་འདི་ད་མེད་པ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་འདི་ད་དྲི་བ་དྲིས་ལན་ཡིན་ནའི་རེད། ཉི་མ་གཉིས་གསུམ་ཅིག་ཚོགས་མ་ཐུབ་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེའི་སྒང་ལ་ཚེས་27་ཉིན་མོ་དེ་ཡང་ཕ་གི་ས་གནས་གཞན་པ་ཅིག་ལ་བཅར་དགོས་ཡ་གི་དུས་ཡོད་རེད། དེ་ཡིན་དུས་གྲོས་ཚོགས་ཚོགས་ཡ་གི་ཉི་མ་ཁོ་རང་ཐུང་རུ་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོའི་སྤྱི་བཏང་གི་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ད་འཐུས་ཤོར་གང་འགྲོ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ཡ་ད་ང་ཚོ་སྤྱི་པའི་གི་འགྲོ་སོང་བཏང་རྡ་རམ་ས་ལ་ཡར་ཕེབས་བོད་སྤྱི་པའི་གི་དོན་དག་ལ་སྐད་བཤད་ཡ་གི་ཚབ་ཏུ་ད་ང་ཚོ་གནས་སྟངས་འདི་འདྲ་ཅིག་ལ་ཡ་ཆགས་ཡོང་དུས་ཙམ་པ་ལ་དེ་ངས་ཕྱོགས་གཅིག་གཉིས་སྐད་བཤད་ཀྱི་མེད། སྤྱི་ཡོངས་ཀྱི་སྐད་བཤད་ཀྱི་ཡོད། དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ཙམ་པ་ད་དངོས་གནས་བོད་ནང་ཡོད་མཁན་བོད་མི་ཚོ་ལ་ཅིག་ང་ཚོ་སེམས་ཤུགས་སྤར་དགོས་ཀྱི་ཡོད་རེད་དེ། སེམས་ཤུགས་སྤར་ཡ་གི་ཚབ་ལ་གནས་སྟངས་ག་འདྲ་རེ་ཆགས་ཀྱི་ཡོད་ན་ད་དེ་ང་ཚོ་བཀུར་འོས་སྤྱི་འཐུས་རེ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 ་གི་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ཟེར་ཞུ་ཡ་ཡིན། རེད། ཁོང་ཚོས་གསུངས་ལ། ཚོགས་འདུ་རེ་བ་རེད་འདུག་ད་ཚོགས་མ་ཐུབ་ན་སྤྱི་འཐུས་རྣམ་པ་ཚོས། ང་ཚོ་གནས་ཚུལ་ག་རེ་ནས་ཡོང་གི་རེད། གྲོས་ཚོགས་ནང་ལོགས་ལ། མི་གཅིག་གི་གནས་ཚུལ་ཡོང་གི་རེད། གྲོས་ཚོགས་སྒེར་པ་གཅིག་གི་གནས་ཚུལ་ཡོང་སྲིད་པ་རེད། བཀའ་བློན་གཅིག་གི་གནས་ཚུལ་ཡོང་སྲིད་པ་རེད། ག་རེ་ཡིན་ན་ཡོང་སྲིད་པ་རེད། དེ་ལས་ང་ཚོ་དེ་ག་ཆགས་ག་རེད། དང་པོ། ལས་བསྡོམས་འདི་གས་དེ་ཏག་ཏག་བཏང་ཆོག་ཆོག་དེ་སླེབས་རེད་བ། དེ་ཡིན་དུས་ཙམ་པ་དེ་ལས་བསྡོམས་བཏང་ཡ་བཀག་པ་ཡིན་ན་ངས་ཁ་སང་གྲོས་ཚོགས་ནང་བཤད་རྒྱུ་དང་ད་ལྟ་ཁྱེད་རང་ཚོས་བཤད་རྒྱུ་སྐད་ཆ་དེ་གཉིས་གཅིག་རེད། གཅིག་རང་ཡིན། ད་ཚིག་མཐོ་དམན་ཡོང་སྲིད་ཀྱི་རེད་བ། ལས་རིམ་འགྲོ་ཆོག་འགྲོ་དགོས་ཀྱི་རེད་ད། ད་ཡིན་ནའི་ལས་ང་ཚོའི་གི་ད་ལྟ་གྲོས་ཚོགས་དང་འཛམ་བུ་གླིང་གྲོས་ཚོགས་འགྲོ་སྟངས་ག་རེ་ཡིན་ནའི་མིན་ནའི་ཀོ་རམ་ཡོད་རེད་བ། ཀོ་རམ་མ་ཚང་ན་གྲོས་ཚོགས་ཚོགས་ཐུབ་ཀྱི་མེད་པ་དེ་འགྲོ་སྟངས་ཅིག་དེ་སྟེང་ནས་ཡང་ཚོགས་གཙོ་ལ་གལ་ཞུ་ཡས་མེད། ག་རེ་ཟེར་ན་ཀོ་རམ་མ་ཚང་ནས་ཨུ་ཚུགས་བརྒྱབ་ནས་ཚོགས་གཙོ་གི་ཚོགས་ན་ཡང་ཁྲིམས་སྒྲིག་གཞི་དང་འགལ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཀོ་རམ་མ་ཚང་ཡང་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ད་སྤྱི་འཐུས་དོ་བདག་མིང་གཏོང་དགོས་མ་རེད། སྤྱི་འཐུས་མ་སླེབས་མཁན་དེ་གས་ཀྱི་གནས་སྟངས་ཐོག་ནས་ཆགས་ཀྱི་ཡོད་རེད་བ། ད་ཁོང་ཚོ་མ་སླེབས་ཡ་རྒྱུ་མཚན་ལབ་ན་ད་ཁོ་དྲང་འགྲོ་གི་རེད་བ། ཡིན་ནའི་ལས་ང་དེ་ག་ཚོད་ག་སླེབས་ཡིན་ལབ་ན། གྲོས་ཚོགས་ཀྱི་ལས་བསྡོམས་དེའི་ཆེད་དུ་སླེབས་པ་ཡིན། གྲོས་ཚོགས་ལས་ཁུངས་སོ་སོ་སོ་ལས་བྱེད་ཀྱི་ལས་ཀ་བྱས་བཞག་པ་དེ་གས་དེ་ལྟ་ཡ་གི་དུས་ཚོད་རེད་དེ། ལས་བྱེད་ཀྱི་ལས་ཀ་བྱས་བཞག་པ་དེ་ལ་ང་ཚོ་གི་འཐུས་ཤོར་བཏང་ན་འགྲིག་གི་མ་རེད་བ། ལས་བྱེད་ཀྱི་འཐུས་ཤོར་བཏང་། སྲིད་སྐྱོང་གི་འཐུས་ཤོར་བཏང་། བཀའ་བློན་གྱི་འཐུས་ཤོར་བཏང་ན་ང་ཚོས་བཀར་གྱི་ཡོད་རེད། ང་ཚོས་འཐུས་ཤོར་བཏང་ན་སུས་བཀར་དགོས་ད། དེ་ཡིན་དུས་ཙམ་པ་ངེད་ཀྱི་གྲོས་ཚོགས་རྣམ་པ་ཚོ་འཐུས་མི་ལ་ཡང་ང་རང་ཡི་གེ་བསྡད་ཀྱི་ཡོད། ཁྱེད་རང་ཚོ་ཡིན་ནའི་ལས་བསྡོམས་འདི་གས་དེ་ཡིན་གཅིག་མིན་གཅིག་ཚར་བཅུག་ད། གྲོས་ཚོགས་ཉི་མ་གཅིག་གཉིས་ཐོལ་པ་ཚོགས་དགོས་འདུག་ནས་ཚོགས་ན་གལ་ཡོད་མ་རེད། གནས་ཚུལ་གཅིག་གི་དོན་དག་ལ། ཡིན་ནའི་ལས་དེ་རིང་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་གཏམ་དཔེ་བརྗོད་པ་རྟ་ལམ་བོང་གུས་བཀག་ཟེར་དེ་ནང་བཞིན་རེད། གཏམ་དཔེ་གཞན་པ་ཅིག་སྐྱོར་བ་ཡིན་ན་ཚིག་པ་གཡག་ལ་ཟ་གདོང་སྐྱ་རྟ་ལ་གཞུས་ཟེར་ཏེ། ང་ཚོ་གནས་ཚུལ་འདི་གི་དོན་དག་ལ་གནས་ཚུལ་གཞན་པ་དེ་གི་བཀག་དགོས་མི་འདུག་བ། ནང་སྲིད་ཀྱི་ལས་བསྡོམས་བཀག་དགོས་ཡོད་མ་རེད། ལས་ཁུངས་གཞན་པ་གི་ལས་བསྡོམས་བཀག་དགོས་ཡོད་མ་རེད། དེ་ཡིན་དུས་དེ་ལས་བསྡོམས་དེ་འགྲོ་རུ་བཅུག་ད། འདི་རྗེས་ལ་ཉི་མ་གཅིག་གཉིས་ཐོལ་པ་ཚོགས་དགོས་ཀྱི་ཡིན་ནའི་རེད། ག་རེ་ཞུ་དགོས་ཡིན་ནའི་ང་ཚོ་བྲིས་ནས་འགྲིག་གི་རེད། དེ་ཡིན་དུས་གཙོ་བོ་མདོར་བསྡུས་ནས་མར་ཞུས་པ་ཡིན་ན་ལས་བསྡོམས་ཀྱི་ཆེད་དུ་སླེབས་པ་ཡིན། ལས་བསྡོམས་དེ་འགྲོ་མ་བཅུག་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་ང་རང་ཚོ་སྤྱི་འཐུས་ཀྱི་འགན་མ་འཁྱེར་བ་ཆགས་ཀྱི་འདུག་དེ་ཞུ་ཡ་ཡིན། ད་ཚོགས་ཡ་གི་རེ་བ་ཡོད་རེད་ཡོད་མ་རེད་ཟེར་དུས་ང་ཡི་གེ་བསྡད་ཀྱི་རེད། གཞན་པ་སླེབས་མ་སླེབས་ལྟ་ཡ་རེད་མ་གཏོགས་གཞན་པ་མ་སླེབས་ན་ཚོགས་ཐུབ་མ་རེད་བ། ནི་ངེད་ཀྱི་རེ་བ་དང་ངེད་ཀྱི་འབོད་སྐུལ་དང་ངེད་ཀྱི་ཐབས་ཤེས་དེ་ག་རེ་ལབ་ན་གྲོས་ཚོགས་ཚོགས་ཐུབ་པ་ཅིག་བྱེད་ཨ། དེ་ང་ཚོ་མི་གཅིག་གཉིས་གལ་ཆེ་བརྩི་དགོས་རེད་བས། གྲོས་ཚོགས་འདི་དང་ལས་ཁུངས་ཀྱི་ལས་ཀ་དེ་གལ་ཆེ་བརྩི་དགོས་རེད་བས། ལྗིད་ཁོག་རྒྱག་ཡ་རེད་ད། མཐའ་མ་དེ་ཞུ་ཡ་དེ་ག་རེ་ཡིན་ཟེར་ན། བོད་ནང་ཡོད་མཁན་གྱི་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་རེད། བོད་ནང་ཡོད་མཁན་གྱི་བོད་མི་དེ་གས་དེ་གིས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་ཡ་རེ་བ་ཅིག་གཏོད་ཀྱི་ཡོད་རེད། ང་ཚོ་དེ་ལ་བཙན་བྱོལ་ནང་ལ་ཡོད་མཁན་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་ཀྱི་སྙིང་སྟོབས་མ་ཞུམ་པའི་ཐོག་ནས་ ཨ་ནི་སོ་སོའི་གི་སྲོག་ཡན་ཆད་འབེན་ལ་བཙུགས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་པ་སོང་ཙང་དེ་ང་ཚོ་སེམས་ཤུགས་སྐྱེ་གཞི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གི་སེམས་ཤུགས་སྐྱེ་གཞི་གི་གཞི་རྩ་འདི་ག་དེ་ལ་ང་ཚོ་འཐོར་བཤིག་མ་འགྲོ་ཡ་ཅིག་བསམ་བློ་བཏང་དགོས་ཡ་དང་། ང་རང་ཚོ་དེ་ལ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་ལ་བསྐུར་བཞག་པའི་ལས་འགན་དེ་ཕར་ཏག་ཏག་ཅིག་བསྒྲུབས་པ་ཡིན་ན། བཀའ་ཤག་ཡིན་ན་བཀའ་ཤག་གི་ལས་དོན་དེ་ཏག་ཏག་ཅིག་བསྒྲུབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དེ་ཏག་ཏག་ཅིག་བསྒྲུབས། སྤྱི་འཐུས་ལྷན་ཚོགས་སྐབས་16པ་ཡར་ཕེབས་ནས་ད་ལོ་གཉིས་འགྲོ་འགྲོ་བྱེད་ཀྱི་ཡོད་རེད། ཟླ་བ་གཅིག་ཙམ་མ་གཏོགས་གཅིག་ང་ཚོ་ཁྲིམས་བཟོའི་གི་ལས་དོན་ག་ཚོད་སྒྲུབ་དགོས་ཀྱི་སྒྲུབ་ཐུབ་ཡོད་རེད་ཐུབ་ཡོད་མ་རེད་དེ་ཚང་མ་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ཀྱི་གཅིག་སྒྲིག་འཛུགས་དེ་ཡང་སྤོབས་པ་ལྡན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་རེ་བ་བཅོལ་བ་ནང་བཞིན་བྱས་ནས་ང་ཚོས་ཀྱི་འགན་འཁྱེར་ཐུབ་པ། ད་ལྟའི་དྲི་བ་མང་པོ་ཞེ་པོ་ཅིག་སྐུ་མདུན་མ་བཞུགས་པའི་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་སྐད་ཆ་དེ་མང་པོ་བྱུང་གི་འདུག་བ། དེ་ང་ཚོ་ལ་རག་ལས་ཀྱི་ཡོད་རེད། མ་འོངས་པ་མང་གཙོའི་སྒྲིག་འཛུགས་དེ་ལྷག་ཏག་ཏག་ཅིག་གནས་ཐུབ་ཀྱི་འདུག་མི་འདུག་མང་གཙོའི་གི་ལྟ་བ་དང་གོམས་གཤིས་དང་ལེགས་བྱང་དང་དེ་ཚོ་དང་ཏག་ཏག་གནས་ཐུབ་ཀྱི་འདུག་མི་འདུག་དེ་ཚོ་ལ་རག་ལས་ཀྱི་ཡོད་པ་སོང་ཙང་ཕྱོགས་ཚང་མ་ནས་དགོངས་པ་བཞེས་རོགས་གྱིས། སོ་སོ་ལ་གཅིག་གསུངས་ཡོང་དུས་ག་ཚོད་ཕོག་གི་འདུག་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་དེ་ཚོ་ཚང་མ་ལ་ཡ་ལན་རེ་རེ་བྱས་བྱས་མར་གྲོས་ཚོགས་ནས་ཕྱི་ལོགས་ཐོན་དགོས་བྱུང་བ་ཡིན་ན་ང་ཚོ་སྒྲིག་འཛུགས་འདི་གི་གནས་སྟངས་ག་པར་ཆགས་ས་རེད། བཀའ་ཤག་ལ་ཡང་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་ད་ལྟ་ཕན་ཚུན་གཅིག་གིས་སྐྱོན་བརྗོད་བྱས་པའི་སྐབས་ལ་ག་ཚོད་གསུང་གི་འདུག་བཀའ་ཤག་ལ་ཡང་གྲོས་ཚོགས་དབུ་སྐོར་ཞུ་བ་རེད་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་དེའི་ནག་ཉེས་ག་ཚོད་ཆགས་ཀྱི་ཡོད་རེད། དེ་ཚོའི་གི་གནས་སྟངས་ཚོ་དགོངས་པ་བཞེས་པའི་ཐོག་ནས་ངས་འབོད་སྐུལ་ཞུ་གི་ཡོད། རེད་བ། གཞན་པ་རྣམ་པ་ཚོ་ག་རེ་གསུངས་པ་ཡིན་ནའི་ང་ལ་ཕོག་ཐུག་གང་ཡང་འགྲོ་ཡ་མེད། གང་ཡང་འགྲོ་ཡ་མེད། ང་ཚོས་ལས་ཀ་བྱེད་དགོས་ཡ་དེ་བྱེད་ཀྱི་རེད། སེམས་ཤུགས་ཆག་དགོས་ཡ་རྒྱུ་མཚན་གང་ཡང་མེད། རེད་བ། དེ་ཡིན་པའི་སོང་ཙང་ཚང་མ་ལོ་དགོངས་པ་ཡག་པོ་བྱས་ནས་བཞེས་རོགས་གྱིས་ཟེར་ནས་འདི་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ།